ཨའོ་རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ནི། ད་ད་རིང་ང་ཚོ་ཉེ་ཆར་ཡང་ག་རེ་ཟེར་གི་རེད། སེ་ར་ཐེག་པ་ཆེན་པོའི་ད་གླིང་ནས་ཨ་ནི་སེ་ར་བྱེས་སྨད་གཉིས་ཀྱི་ད་མཁན་རིན་པོ་ཆེ་རྣམ་པ་གིས་བཀའ་སློབ་གནང་བཞག་ཡ་དེ་ད་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་རྣམ་པ་ཚོས་དེ་སྤྱི་ཚོགས་ནང་ལ་ཡར་མར་བེད་སྤྱོད་ཞེ་པོ་བཏང་བྱས་ནས། འགྲོ་བཞིན་འགྲོ་དང་འགྲོ་བཞིན་པ་ད་གནས་སྐབས་དེ་འདྲ་ཅིག་ང་ཚོ་ད་ལྟ་ཆགས་བསྡད་པ་བྱས་ཙང་། ད་ངས་སྤྱིར་བཏང་འདིའི་ཐོག་ལ་ཡང་སྔོན་མ་ནས་ངས་ཐེངས་མང་པོ་ཞུས་པ་ཡིན་ར། གདན་ས་གྲྭ་ཚང་དབུ་ཁྲིད་རྣམ་པ་ཚོས་ཀྱི་ཅིག་ཆབ་སྲིད་དངོས་གནས་དྲང་སྲོང་ཅིག་ཡག་པོ་ཅིག་མཁྱེན་ཡོད་ན་ནི་གནས་ཚུལ་ལོགས་ཀ་རེད། དེ་མ་མཁྱེན་ན་དངོས་གནས་དྲང་སྲོང་ཅིག་ཚུགས་ལུགས་མེད་སྐད་ཆ་བཀའ་སློབ་ག་རེ་གསུང་གི་ཡོད་པ་ཡིན་ན་ཅིག་ཆབ་སྲིད་དུ་མ་འདྲེས་པའི་དངོས་གནས་དྲང་སྲོང་གི་ཅིག་གྲྭ་ཚང་དེ་དང་དགོན་པ་དེ་གི་འཛིན་སྐྱོང་སྤེལ་གསུམ་དང་། མཁན་རིན་པོ་ཆེ་རྣམ་པ་ཚོ་ཆ་བཞག་ན་ད་རི་བོ་དགེ་ལྡན་པའི་གི་གདན་ས་ཆེ་ཁག་དེ་འདྲ་ཅིག་གི་སྣེ་ཁྲིད་མཁན་རེད། དེ་ཡིན་པའི་ཆ་ནས་རི་བོ་དགེ་ལྡན་པའི་གི་ད་བསྟན་པ་འདི་ལ་ཡ་ཅིག་ཤ་ཚ་འདྲ་བོ་དང་འདི་ཕྱི་ནང་ག་ས་ལ་རྒྱ་ཕྱི་ནང་ག་ལ་ཡ་ཨ་ནི་ཅིག་ཧི་མ་ལ་ཡའི་རི་རྒྱུད་ས་མཚམས་དེ་ཚོ་ནང་ལ་ཡ་བའི་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་བསམ་བློ་ཅིག་བཏང་ཟེར་ར། དེ་འདྲའི་འདྲ་བོ་ཅིག་མ་གཏོགས་དེ་འདྲའི་ཐོག་ལ་སྐད་ཆ་བཤད་བཀའ་སློབ་གསུང་གི་ཡོད་ན་འདྲ་ད་ལན་ག་རེ་སྤེལ་གི་ཡོད་ན་སྤེལ་རོགས་གནང་མ་གཏོགས། ཨ་ནི་ཆབ་སྲིད་དང་འབྲེལ་བའི་སྐད་ཆ་དེ་བཤད་ཡ་རྩ་བ་ཉིད་ནས་མི་འདུག་མ་གཏོགས་དེ་སོང་བེད་སྤྱོད་གཏོང་གཏོང་བཞིན་པ་རེད་ཤག་དེ་ཙང་། ཨ་ནི་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོའི་བྱེད་སྟངས་འདི་ལ་བརྟེན་བྱས་ནས་མ་འོངས་པ་གདན་ས་ཆེ་ཁག་ནང་ལ་དུམ་བུ་ཁ་བྲལ་འགྲོ་མི་སྲིད་པ་རེད་མི་འདུག་འགྲོ་ས་རེད་ད་ཟེར་ནས་ངས་སྔོན་མ་ཐེངས་མ་མང་པོ་ཞུས་པ་ཡིན་ལ་ངོ་དེབ་འདི་ནང་ལ་ཡ། ངས་དངོས་གནས་དྲང་སྲོང་ཅིག་ཐེངས་ཁ་ཤས་ཐོག་བྱས་ནས་ད། འདི་འདྲ་ཞིག་ཐད་གཏོང་ལངས་ནས་ཡིན་ན་ཡང་ངས་མང་པོ་ཞུས་པ་ཡིན་རེད་བ། དེ་འདྲ་ཡིན་པའི་ཆ་ནས། ད་ད་ལྟའི་དངོས་གནས་ངས་སྔོན་མ་ཞུས་བསྡད་ཡ་དེ་ད་གནས་བབ་དེ་ད་ག་རང་ད། ད་ད་ལྟ་ང་ཚོ་སླེབས་བསྡད་པ། བྱས་ཙང་ད་ངས་ག་རེ་ཞུ་ཡོད་ལབ་པ་དེ་རིང་ཉིན་དེ་ལ་ཡ། སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་གི་བཀའ་སློབ་དེའི་སྐོར་ལ་ཡ་སྐད་ཆ་གཅིག་དང་ཨ་ནི་སེ་ར་སྨད་མཁན་རིན་པོ་ཆེ་གི་ད་ལྟ་གདན་ཐོག་ད་སྤྱི་འཐུས་སླེབས་ཡོང་དུས་སྐུ་ཕྱྭ་སྒྲིག་སྟངས་ཅིག་ཡོད་རེད་བ། འོ་དེའི་སྐོར་ལ་ཡ་སྐད་ཆ་གཅིག་གསུངས་འདུག་བ། བྱས་ཙང་ད་དེའི་ཐོག་ལ་ང་རང་ངོས་ནས་ཡིན་ན་ཡང་བསམ་ཚུལ་ཞུ་ཡ་རེད་ཞུ་ཡ་ཡིན། དེར་མཉམ་དུ་ངའི་དྲང་མོ་རྣམ་པ་ལ་ཡིན་ན་ཡང་ད་སོ་སོའི་ངོས་ནས་ད་བསམ་ཚུལ་དུ་རེ་སྐུལ་རེད་བ། དེ་འདྲ་ཅིག་ཞུ། དེ་འདྲའི་དོན་ཚན་གསུམ་འདྲ་བོ་ཅིག་ཞུ་ཡ་ཡིན་རེད་བ། ཐོག་མ་དེ་ངས་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་ཚོས་བཀའ་སློབ་དེ་དངོས་གནས་གདན་ས་དེ་དང་གྲྭ་ཚང་སོ་སོ་ལ་ཡ་ཅིག་ཕན་ཐོགས་ཡ་དང་ཞི་བདེ་ལྷིང་འཇགས་དང་ཁྲིམས་སྒྲིག་ལམ་ཡག་པོ་འོང་ཡ་ཆེད་དེ་འདྲ་བཀའ་སློབ་དེ་གསུངས་པ་རེད། ག་རེ་ཡིན་ན་ང་དོགས་པ་ཆེན་པོ་ཟ་ཟེར་བ། དངོས་གནས་བྱས་ན་གདན་ས་གྲྭ་ཚང་ནང་ལོགས་ལ་དགེ་བསྐོས་རེད་མཁན་པོ་རེད་དེ་ཚོ་གི་དཔེ་ཅིག་དྲང་མོ་ལ་ཚོགས་འདུ་གཏོང་ཡ་དང་ཨ་ནི་ཅིག་བཀའ་སློབ་གནང་ཡ་དང་དེ་འདྲའི་གི་ག་དུས་ཡིན་ན་ད་ཅིག་ཕ་ཤི་མཛད་རིམ་འདྲ་བོ་བྱེད་ཡ་ཡིན་ན་དེ་འདྲའི་ཡོད་ཡོད་པ་འདྲ་བོ་ཅིག་དེ་ཁོ་རྒྱུན་ལྡན་ཆགས་བསྡད་རེད་བ། ཆགས་བསྡད་རེད་བ། ད་མཁན་རིན་པོ་ཆེ་རྣམ་པ་དང་དགེ་བསྐོས་ད་ད་ལྟའི་སྐབས་སུ་བབས་པའི་མཁན་རིན་པོ་ཆེ་རྣམ་པའི་བཀའ་སློབ་དེ། སོ་སོའི་གྲྭ་ཚང་དང་སོ་སོའི་དྲང་མོ་རང་ལ་ཡང་ཕན་ཐོགས་ཡོད་པ་ཅིག་དང་གྲྭ་ཚང་དེ་མ་འོངས་པ་དངོས་གནས་དྲང་སྲོང་མཐུན་མཐུན་ཁྲིམས་གཙང་ཅིག་དང་། ཆོས་འཆད་ཉན་གྱི་འཛིན་སྐྱོང་སྤེལ་གསུམ་ཡག་པོ་དེ་འདྲ་ཡོང་ཡ་ཅིག་དང་། མ་འོངས་པ་ལ་ཅིག་ཟང་ངེ་ཟིང་ངེ་དང་རྙོག་དྲ་མེད་ཡ་དེ་འདྲ་ཅིག་ཡོང་ཡ་ཆེད་དུ་བཀའ་སློབ་གནང་བ་རེད་པས་ག་རེ་རེད་ཟེར་ང་བསམ་བློ་ཞིག་གཏོང་བའི་དོགས་པ་ཆེན་པོ་ཟ་སོང་། དོགས་པ་ཆེན་པོ་ག་རེ་ཡིན་མིན། ཁོང་རྣམ་པ་གཉིས་དངོས་གནས་དྲང་སྲོང་གི་དགེ་སློང་ཚད་ལྡན་རེད། རེད་བ། དེ་འདྲ་ཡིན་པའི་ཆ་ནས། ཅིག་ད་ལྟ་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཅིག་ཅིག་ག་རེ་ཟེར་གི་རེད། ཨ་མ་བསྟན་ཡོང་ཟེར་ཡ་འདྲ་བོ་དང་དེ་ནས་སྔ་མ་ཐུབ་བསྟན་ཐོགས་མེད་ཟེར་ཡ་འདྲ་བོ་བྱེད་ར། ཁོང་ཚོ་བཤད་བསྡད་སྐད་ཆ་དེ་ད་ག་རང་ཁོང་རྣམ་པ་ཚོ་བཤད་དོ་བཤད་འདུག་དེ་ཡིན་ན་ཡང་ཁོང་རྣམ་པ་ཚོ་ཀུན་སློང་ལ་སླེབས་ཡོད་ཀྱི་མ་རེད། ད་གྲྭ་ཚང་དང་གདན་ས་འདི་རང་ལ་དགོངས་པ་བཞེས་ནས་བཀའ་སློབ་དེ་གསུངས་ཡོང་གི་རེད་བསམ་པ་སོ་སོ་ངོས་ནས་ཡོང་ནས་ཡོང་དུ་བསམ་བློ་དེ་གཏོང་པ་ཡིན་ན་ཡང་། ག་ཚད་བཏང་བའི་ཉམས་ཞིབ་འདྲ་བོ་ཞིག་ག་ཚད་ཞིབ་པ་ཡིན་ན་སོ་སོ་དོགས་པ་ཟ་དགོས་ཅིག་ག་རེ་ཆགས་སྲིད་ལབ་པ་ཡིན་ན། སེ་ར་སྨད་མཁན་རིན་པོ་ཆེ་བཀའ་སློབ་དེ་ཡིན་ན་རེད། སེ་ར་བྱེས་མཁན་རིན་པོ་ཆེ་བཀའ་སློབ་དེ་ཡིན་ན་རེད་ར། གྲྭ་ཚང་རང་ལ་གསུངས་བཞག་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོ་ལ་ཡ། ག་རེ་བྱས་ནས་འཕྲོད་འགྲོ་བ་རེད། དེ་མཁན་རིན་པོ་ཆེ་རྣམ་པ་གྲ་སྒྲིག་བཟོས་ནས་འདུག་བྱས་ནས་ཁོང་རྣམ་པ་ཚོ་ངས་ཚོགས་འདུ་མའི་སྐད་ཆ་དེ་འདྲ་བཤད་ཡིན། བཀའ་སློབ་དེ་འདྲ་གནང་ཡིན། བྱས་ཙང་ཁྱོད་རང་ཚོ་ཅིག་བྱས་ནས་དེ་འདྲ་བྱས་ནས་རི་ཀོ་ཌི་ཟེར་གི་ཡོད་ན་འདྲ་ཕར་ལེན་གནང་ནས་ཨ་ནི་སྤྱི་ཚོགས་ནང་ལོགས་མ། ཆ་ཆུ་འཛམ་བུ་གླིང་ཁོ་རང་ལ་ཆ་གྲབས་བཟོ་ཤོག་ཨ་ཟེར་ནས་བཀའ་མངགས་དེ་འདྲ་གནང་བྱས་པ་རེད་པས། ད་ཡོང་ནས་ཡོང་མེད་ནས་ག་རེ་ཟེར་གི་རེད་དེ། ཞྭ་ཞྭ་ཁ་ནས་རྐུ་མ་རྒྱག་ཟེར་གི་མ་རེད་པས། དེ་འདྲ་བྱས་ནས་དགྲ་ལངས་ནས་ཕྱི་ལོགས་ལ་ཆ་གྲབས་འགྲོ་བ་རེད། དེ་ཐུག་དེ་འདྲའི་ལས་ཀ་དེ་བྱེད་ཡོང་དུས་དངོས་གནས་དོགས་པ་ཆེན་པོ་ཟ་དགོས་ཡ་རེད། སེ་ར་བྱེས་སྨད་གཉིས་ཀྱི་ཤ་ནི་དགེ་འདུན་པ་རྣམ་པ་ཚོའི་ངོས་ནས་དེ་ཐོག་ལ་ངན་པ་ངན་པ་དང་དགོངས་པ་བཞེས་དགོས་ཡ་དེ་ཆགས་ཤག་བསམ་པའི་སོ་སོ་བསམ་བློ་དང་དོགས་པ་དེ་འདྲ་བྱུང་སོང་བ། མཁན་རིན་པོ་ཆེ་གི་རྣམ་པ་གཉིས་ཀྱི་བཀའ་སློབ་དེ། ཕྱི་ལོགས་དེ་འདྲའི་ཆ་གྲབས་བྱས་གྲྭ་ཚང་རང་ལ་ཡ། མཁན་པོ་དང་དགེ་བསྐོས་ཀྱི་རྣོ་ཁ་རྒྱུ་ལྡན་ལ་ཅིག་ཚོགས་འདུ་གཏོང་ཡ་དང་དེ་འདྲའི་བཀའ་སློབ་ཡ་མེད་ཕེབས་ཡ་དང་བཀའ་སློབ་གནང་ཡ་དེ་རྒྱུ་ལྡན་རེད་བ། ད་དེ་འདྲའི་ཅིག་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོའི་ལག་ལ་སྤྲད་བྱས་ནས་ཨ་ནི། ག་རེ་ཟེར་ནས་ཤོག་ཁག་དཔོན་རིགས་དང་ཆོལ་ཁ་དང་དེ་འདྲའི་གི་ཐོག་ལ་དཔེ་ལག་ཆ་བྱེད་ཡ་འདི་འདྲའི་གི་ཁོང་རྣམ་པ་ཚོའི་བཀའ་སློབ་དེ་ག་རེ་བྱས་ནས་སྤྲད་ཀྱི་ཡོད་རེད་དེ། ལས་ཀ་བྱེད་སྟངས་དེ་དང་བསམ་བློ་གཏོང་སྟངས་དེ་སེ་ར་བྱེས་སྨད་གཉིས་ལ་ཡ། ཕུགས་རྒྱང་རིང་པོ་ལ་ཕན་ཐོགས་ཡོང་བ་ཅིག་དང་གདན་ས་དེ་ལ་ཡང་ཐུགས་མཐུན་ཁྲིམས་གཙང་ཡོང་བ་ཅིག་རེད་འདུག་པས་རེད་མི་འདུག་དེ་དྲང་མོ་གི་ངེས་པར་དུ་དགོངས་པ་བཞེས་དགོས་ཡ་རེད་ཟེར་བ། ང་དེ་དོགས་པ་ཆེན་པོ་ཟ་སོང་དངོས་གནས་དྲང་སང་། གནའ་སྐབས་ཀྱི་གདན་ང་རང་ཚོ་ལ་ཡ་གྲྭ་ཚང་གི་མཁན་པོ་དང་དགེ་བསྐོས་བཀའ་སློབ་གནང་བ་དེ་ཆོས་ཉིད་རེད། ག་དུས་ཡིན་ན་གནང་གནང་པ་རེད། ཚོགས་འདུ་དྲང་མོ་ལ་ཚོགས་འདུ་གཏོང་གཏོང་པ་རེད། གཏོང་དགོས་ཀྱི་རེད་ལ་གཏོང་ཆོག་གི་ཡོད་རེད། ཡིན་ན་ཡང་ད་ལྟ་དེ་ཆབ་སྲིད་པ་ལག་པ་ནང་ལ་ལམ་སང་སྤྲད་ཡ་དེ་མཁན་རིན་པོ་ཆེ་རྣམ་པ་གཉིས་ཀྱིས་རྐང་བཙུགས་སྤྲད་ཡོད་རེད་པས། དེ་ག་རེ་བྱས་པ་རེད། ད་དེ་དོགས་པ་ཆེན་པོ་གཅིག་དང་སེ་ར་བྱེས་སྨད་གཉིས་ཀྱི་ད་དངོས་གནས་དྲང་སང་དེ་བགྲོ་གླེང་ཆེན་པོ་ཅིག་དྲང་མོ་གི་བགྲོ་གླེང་ཆེན་པོ་ཅིག་བྱེད་དགོས་གནད་འགག་ཆེན་པོ་ཅིག་ཆགས་བཞག་བསམ་པའི་སོ་སོ་དོགས་པ་གཅིག་དེ་བྱུང་སོང་ཟེར་དེ་ཞུ་ཡ་གཅིག་ཡིན། གཉིས་པ་དེ་ལ་སེ་ར་སྨད་མཁན་རིན་པོ་ཆེ་གི་གདན་ཐོག་ཟེར་གི་ན་འདྲ་ད་སྐུ་ཞབས་བགྲེས་མཐོང་གཅིག་བཀའ་སློབ་ཅིག་གནང་ཤག་དེ་དངོས་གནས་དྲང་སང་སོ་སོ་ངོས་ནས་མོས་མཐུན་ཡོད་ཟེར་གི་རེད་བ། ད་ག་རེ་ལབ་དགོས་རེད། བཀའ་སློབ་ཡག་པོ་གནང་ཤག་བསམ་པའི་སོ་སོ་དྲན་སོང་། གནས་སྐབས་རིང་ལ་ཡ་སོ་སོ་ཅིག་དགའ་བོ་དང་དགའ་ཉེ་དེ་འདྲ་ཅིག་སླེབས་ནས་དེ་ལ་ཅིག་སྐུ་ཞབས་ཡག་པོ་སྒྲིག་པའི་སྐད་ཆ་མ་རེད། དེ་ང་རང་ཚོ་གི་ཕུགས་རྒྱང་རིང་པོ་ལ་བསམ་བློ་གཏོང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། ཡིན་ན་ཡང་མཁན་རིན་པོ་ཆེ་གི་བཀའ་སློབ་གནང་སྟངས་ད་ལྟ་མཁན་རིན་པོ་ཆེ་གི་བཀའ་སློབ་གནང་སྟངས་ཆ་མཚོན་ན་ཕལ་ཆེར་མཁན་རིན་པོ་ཆེ་ཁོང་རྣམ་པ་གཉིས་དགོངས་པ་ཅིག་ཚང་སྐུ་ཞབས་བགྲེས་མཐོང་གི་ཐོག་ནས་ཡིན་ན་རེད། ད་ག་རེ་ཡིན་ན་སོང་སྒེར་ཅིག་ཐུགས་ལ་མ་བབས་མང་པོ་ཅིག་མ་བབས་ནས་ཨ་ནི་ན་ས་དེ་དུ་ཕྱིན་ནས་མ་སྤོས་ནས་བཀའ་སློབ་དེ་གནང་འོང་མེད་འགྲོ་བསམ་པ་སོ་སོ་ཡང་ཕྱོགས་གཅིག་ནས་དེ་འདྲ་འདྲ་བ་ཅིག་ལ་དྲན་སོང་ར། ཁོང་རྣམ་པ་གཉིས་ཀ་ཅིག་རྦད་དེ་ད་ཅིག་ཐུགས་དགོངས་ཆེན་པོ་ཚང་ཟེར་ནས་འདུག་ཟེར་ནས་བཀའ་སློབ་གནང་གི་འདུག་ར། དེ་འདྲའི་བྱས་ཙང་ད་གདན་ཐོག་དེ་ལ་ངས་ག་རེ་ཞུ་གི་ཡོད་ལབ་པ་ཡིན་ན། དཔེར་ན་གདན་ས་གཞན་པ་མང་པོ་ཡིན་ན་ཡང་སྤྱི་འཐུས་དང་ད་དེ་འདྲའི་གི་ཅིག་ཆབ་སྲིད་མི་སྣ་སླེབས་ཡོང་དུས་གདན་ཐོབ་ཟེར་ན་མི་འདུག་དེ་སྐུ་ཞབས་བགྲེས་མཐོང་དེ་ཡག་ཤོས་ནི་མེད། རྒྱལ་བ་རིན་པོ་ཆེ་ཁྲི་དང་ཡང་ནི་ཆོས་ཁྲི་གོང་ནས་མར་ཁ་ལོག་ནས་རྩ་བ་ཉིད་ནས་འགྲིག་མི་འགྲིག་མཁན་དེ་འདྲའི་གདན་ས་འདུག་བ། ག་ཟེར་ན་མ་ཤོར་ནས་ཡར་ཁ་ལོག་དགོས་རེད། མ་ཤོར་སྒོ་ཁྲིད་ནས་ཡར་ཁ་ལོག་ནས་དྲང་མོ་དེ་ཡིན་ནི་གོང་ལ་མར་བཞུགས་བྱས་ནས་ཁོ་རང་ཚོ་སྐུ་ཞབས་དེ་ཨ་ནི་སྒོ་ཁྲིད་ལ་ཡར་ཁ་ལོག་བྱས་ནས་འདུག་ཟེར་ནས་འགྲིག་ཡག་གི་ལུགས་སྲོལ་ཞིག་འདུག་དེ་དངོས་གནས་དྲང་ས་ཡང་རྒྱུ་མཚན་མེད་པ་རེད་མི་འདུག་རེད་བ། ག་ཟེར་ན་ང་རང་ཚོ་དེ་དགེ་འདུན་དམངས་དང་གྲྭ་བ་ལ་དཔེ་ཨ་ནི་ཞོ་ག་རེ་ཟེར་གི་རེད། ང་ཚོ་ལ་ཅིག་ཆེན་པོ་དང་དེ་འདྲ་ཡ་བྱེད་དགོས་པའི་སྐད་ཆ་རེད་མི་འདུག་ག་ཟེར་ན། དགེ་འདུན་འདུལ་བ་རྒྱ་མཚོ་ཤ་ནི་དགེ་འདུན་གྱི་སྡེ། ཁོང་རྣམ་པ་ཚོ་དགེ་འདུན་པ་རེ་རེ་གི་རྒྱུད་ལ་ཡ་ག་རེ་ཡོད་རེད། དགེ་ཚུལ་སློང་གི་སྡོམ་པ་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་གནང་བཞག་ཡིན་ན་རེད། སྐྱེས་བུ་དམ་པ་སུ་འདྲ་ཅིག་གིས་གནང་བ་ཡིན་ན་དགེ་ཚུལ་སློང་གི་སྡོམ་པ་ཡོད་རེད། དེ་ག་ནང་བཞིན་གྱི་ལུས་ལ་ཡ་ན་བཟའ་དམར་པོ་མཆོད་དེ་ཡོད་རེད། དེ་ན་བཟའ་དེ་དང་དགེ་ཚུལ་སློང་གི་སྡོམ་པ་དེ་ལ་ཡ་སུ་སོ་སོའི་རིན་ཐང་སྤྲད། སུ་སོ་སོའི་གུས་ཞབས་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དུས་སང་གདན་ས་ཁག་ནང་ལོགས་ནས་ཅིག་ཡིན་ན་རེད། ད་དགོན་སྡེ་ག་རེ་ཡིན་ན་གྲྭ་བ་དེ་ཚོ་གི་དེ་རིན་ཐང་དེ་བྱེད་ཤེས་ཀྱི་མི་འདུག་བ། ད་སོ་སོ་ཅིག་ཁྱིམ་པ་མི་ནང་བ་ཆབ་སྲིད་པ་སླེབས་ཡོད་ན་ག་ཡིན་ན་ཅིག་མགོ་སྒུར་ཆུང་དང་གཟན་ཕག་བྱེད་སྟངས་བྱེད་དགོས་དང་། མགོ་སྒུར་ས་དང་གཟན་ཕག་བྱེད་ས་དེ་དབྱེ་བ་ཧ་གོ་དགོས་ཡ་དེ་ཞེ་དྲག་ག་རེ་ཟེར་གི་རེད། དབྱེ་མཚམས་འདྲ་བོ་དེ་ཧ་གོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་མ་གཏོགས། ཆབ་སྲིད་མི་སྣ་དང་སྐྱེ་དམན་དང་ད་ཨ་བོ་སུ་ཡིན་ན་ཁྱད་པར་མི་འདུག་གང་ག་ལ་དཔེ་མགོ་སྒུར་ཆུང་དང་ཨ་ནི་ག་རེ་ཟེར་གི་རེད། གཟན་ཕག་བྱེད་སྟངས་བྱེད་ཆུང་བྱེད་པ་ཡིན་ན་འགྲོ་སྟངས་ཅིག་མགོ་མ་ཚོས་པའི་རྟགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་སེ་ར་སྨད་མཁན་པོ་གིས་གསུང་ཡ་དེ་དངོས་གནས་གདན་ས་གྲྭ་ཚང་ཁག་གི་དགོན་སྡེ་མང་པོ་ཅིག་གིས་དེ་ཐོག་ལ་བགྲོ་གླེང་དང་དངོས་གནས་གོ་བསྡུར་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དྲན་གི་འདུག་མ་འོངས་པ་ཆབ་སྲིད་མི་སྣ་སུ་སླེབས་པ་ཡིན་ན་ཅིག་དགེ་འདུན་པ་གོང་ནས་མར་ལ་ཁ་མ་ལོག་ནས་ནི་མི་བཞག་བྱས་ཡ་དང་གང་འོག་ནས་ཡར་ད་གདན་ས་ཁ་ཤས་དེ་ཚོ་ཕལ་ཆེར་འགྲིག་པ་ཡིན་པ་ཡོད། མ་ཤོར་སྒོ་ཁྲིད་ནས་ཡར་ཁ་ལོག་ནས་སྐུ་ཞབས་སྒྲིག་བྱས་ནས་འདུག་བྱས་ནས་བཞག་ཆོག་རེད་བ། དེའི་ལངས་ཕྱོགས་དེ་འགྲོ་ཐུབ་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་སོང་། སོ་སོ་ངོས་ནས་ཡིན་ན་ཡང་སེ་ར་སྨད་མཁན་པོས་གསུང་ཡ་དེ་དེ་ལ་ཡང་རྒྱུ་མཚན་འདུག་བསམ་པ་སོ་སོ་ངོས་ནས་འདུག་དྲན་སོང་ཟེར་བ། དེ་ཡིན་གནས་སྐབས་ཅིག་ལ་ཡང་མཁན་རིན་པོ་ཆེ་གི་ཅིག་དགོངས་པ་ཚང་ཡ་བཀའ་སློབ་དེ་འདྲ་དང་ཅིག་བྱས་ན་ཕུགས་རྒྱང་རིང་པོ་ཅིག་བསམ་བློ་ག་ད་ག་རེ་ཡིན་ཟེར་ད་ཧ་གོ་ཡ་གལ་ཡོད་མ་རེད་དེ། དེ་དངོས་གནས་བསམ་བློ་གཏོང་ཡ་ཅིག་རེད་ཤག་ཟེར་ནས་དེ་འོ་སོ་སོ་ངོས་ནས་ད་ཞུ་འདོད་ཅིག་བྱུང་སོང་། ཨ་ནི་ད་ག་རེ་ཡིན་ལབ་ན་གྲྭ་བ་དམངས་ངོས་ལ་སོ་སོ་ངོས་ནས་རེ་སྐུལ་འདྲ་ག་རེ་ཡོད་ལབ་པ་ཡིན་ན། དངོས་གནས་དྲང་སང་ད་ལྟ་སེ་ར་བྱེས་ཀྱི་ད་ལྟ་མཁན་རིན་པོ་ཆེ་གི་བཀའ་སློབ་དེ་ད་ལྟ་སྤྱི་ཚོགས་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོས་ཞེ་དྲག་ཡ་མེད་བཏང་ནས་ད་བེད་སྤྱོད་ཞེ་པོ་གཏོང་གི་འདུག་བ། དེ་བཀའ་སློབ་དེ་སོ་སོ་ངོས་ནས་ཡིན་ན་ཆ་ཚང་ཅིག་ཉན་པ་ཡིན། ཉན་པ་ཡིན་ཏེ་ཁོང་དངོས་གནས་དྲང་སང་གི་ཅིག་ཆབ་སྲིད་མགོ་ཚོས་གི་མི་འདུག་དངོས་གནས་བཀའ་སློབ་དེ་ཡག་པོ་ཅིག་རྩ་བ་ཉིད་ནས་གནང་ཤེས་གི་མི་འདུག་རེད་བ། ཁོང་གི་བཀའ་སློབ་དེ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་སྒྲིག་འཛུགས་ལ་དཔེ་མཚན་གཞི་ཞབས་འདྲེན་ཆེན་པོ་ཞུ་གི་འདུག་རྒྱ་ནག་ལ་ལ་ཆ་རེ་འདྲ་བོ་མ་བཟོས་ན་ཆེན་པོ་སྤྲད་བཞག་བསམ་པའི་སོ་སོ་ཚོར་བ་བྱུང་སོང་། ག་ཡི་ཟེར་ན་ཁོང་ག་རེ་གསུང་གི་འདུག་ལབ་པ་ཡིན་ན། རི་བོ་དགེ་ལྡན་པའི་བཅའ་ཡིག་ཆེན་མོ་ནང་ལ། རྒྱལ་བ་རིན་པོ་ཆེ་གསུངས་བཞག་ཡ་དེ་དང་བོད་གཞུང་གི་ལངས་ཕྱོགས་ག་རེ་ཡིན་ན། དེར་འགྲོ་དགོས་པ་དེ་བཅའ་ཁྲིམས་ནང་ལ་བསྒྲིགས་ཡོད་རེད། དེ་ལས་གཞན་པ་ལངས་འགྲོ་ཆོག་གི་མ་རེད་ད་ཟེར་ནས་ད་ཁོང་བཀའ་སློབ་དེ་འདྲ་གནང་གི་འདུག་བ། ད་སྐད་ཆ་དེ་དང་ལངས་ཕྱོགས་དེ་འདྲ་ཅིག་འགྲོ་བ་ཡིན་ན་རྒྱ་ནག་གུང་ཁྲན་ཏང་གི་ལངས་ཕྱོགས་དང་ང་ཚོ་ཁྱད་པར་ག་རེ་འདུག་དངོས་གནས་དྲང་སང་། རྒྱ་མི་གིས་ཁོ་རང་ཚོ་གི་ཅིག་སྲིད་ཇུས་ཅིག་ཡོད་རེད། སྲིད་ཇུས་ཅིག་ཡོད་རེད། སྲིད་ཇུས་ཅིག་དང་ལངས་ཕྱོགས་ཅིག་ཡོད་རེད། དེ་ལས་གཞན་པ་ཅིག་སོང་བ་ཡིན་ན་ཨ་ནི། ཉེས་ཆད་གཏོང་དགོས་ན་ཉེས་ཆད་གཏོང་གི་ཡོད་རེད། བཙོན་ལ་བདག་དགོས་ན་བཙོན་ལ་བདག་གི་ཡོད་རེད། ཐ་ན་བསད་དགོས་ཡིན་ན་དཔེ་བསད་གི་ཡོད་རེད་བ། ད་ང་རང་ཚོ་ད་ལྟ་དེ་འདྲ་རྩ་བ་ཉིད་ནས་མ་རེད་བ། སྐད་ཆ་དེ་འདྲ་བཤད་ན་རྒྱལ་བ་རིན་པོ་ཆེ་ལ་དཔེ་མཚན་གཞི་དང་བཙན་བྱོལ་གཞུང་ལ་དཔེ་མཚན་གཞི་འགྲོ་གི་ཡོད་རེད་བ་ད། ང་ཚོ་དཔེ་བཙན་བྱོལ་གཞུང་གི་ལངས་ཕྱོགས་བྱས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་བྱས་རེད། དེ་འགྲོ་ན་འགྲོ་དགོས་རེད། མ་འགྲོ་ན་དཔེ་རོགས་དགེ་ལས་པའི་བཅའ་ཁྲིམས་དང་འགལ་ཡོད་རེད། ཨ་ནི་ཉེས་ཆད་འཇལ་ཡིན་ན་ག་རེ་ཡིན་ན་ཅིག་བྱེད་ཡིན་ཟེར་ནས་ད་དེ་འདྲ་བོ་ཅིག་བཀའ་སློབ་ཅིག་གནང་འོ་འདུག་བ། སྐད་ཆ་དྲང་མོ་བཤད་ན་ད་གདན་ས་ཁག་དགེ་འདུན་མང་ཡིན་ན་རེད། མཁན་རིན་པོ་ཆེ་རྣམ་པ་ཡིན་ན་ཡང་དགོངས་པ་ཡག་པོ་བཞེས། སྐད་ཆ་ཡག་པོ་བཤད། བཀའ་སློབ་ཡག་པོ་གནང་གི་རེད་མ་གཏོགས་མཁན་རིན་པོ་ཆེའི་བཀའ་སློབ་དེ། ད་ངས་མཁན་རིན་པོ་ཆེ་ཅིག་ཆབ་སྲིད་དང་འབྲེལ་བ་ཡོད་པ་དང་། ཨ་ནི་ཅིག་སྐུ་ངོ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བ་དེ་ཚོ་བྲིས་གི་གཡོ་འོག་ཏུ་ཚུད་ནས་ཁོ་རང་ཚོ་ཅིག་ཁ་མཐུན་བྱེད་ཡ་དང་ཨ་ནི་ཅིག་དཔོན་སྒྲིག་བྱས་ནས་སྐད་ཆ་བཀའ་སློབ་གསུང་ཡོད་བསམ་པ་སོ་སོའི་ངོས་ནས་རྩ་བ་ཉིད་ནས་དྲན་གི་མེད། མཁན་རིན་པོ་ཆེ་ཁོ་རང་རང་གི་ད་ག་རེ་ཟེར་གི་རེད། ལྷག་བསམ་རྣམ་དག་གི་སྐད་ཆ་ཡིན་གྱི་རེད་བསམ་པའི་སོ་སོའི་ཚོར་བ་ཡོད། རེད་བ། ཡིན་ན་ཡང་དེ་འདྲའི་བཀའ་སློབ་གནང་དུས་དངོས་གནས་དྲང་སོ་རྒྱ་མི་ལ་དཔེ་ལག་ཆ་ཆེན་པོ་སྤྲད་འདུག་བསམ་སོང་། སོ་སོ་དཔེ་ཧ་ཅང་ག་བློ་ཕམ་བྱུང་སོང་རེད་བ། ཕྱོགས་གཅིག་ནས་དེ་རེད། གཉིས་ནས་རོགས་དགེ་ལྡན་པའི་བཅའ་ཁྲིམས་ལོན་འགྲོ་གི་འདུག་རོགས་དགེ་ལྡན་པའི་བཅའ་ཁྲིམས་ནང་ལོགས་ལ་ཡ་ག་རེ་ཡོད་རེད་ལབ་པ་ཡིན་ན། འདི་འདྲ་འདུག་བ། སློབ་གཉེར་བ་སློབ་གཉེར་བྱེད་བཞིན་པ་ཅིག་གིས་ལག་ཐོགས་ཁ་པར་པར་ཅིག་ཡོད་མཁན་དང་ལྟད་མོ་ལྟ་ཡ་མཁན་རིགས་རྩ་བ་ཉིད་ནས་ཁུར་མི་ཆོག་ཟེར་ནས་རོགས་དགེ་ལྡན་པའི་བཅའ་ཁྲིམས་ནང་ལ་ཡོད་རེད་ད། ད་ལྟ་མཁན་རིན་པོ་ཆེ་སེ་ར་བྱེས་མཁན་རིན་པོ་ཆེ་ཡར་སླེབས་ནས་ད་ཞེ་དྲག་མ་རེད། ཁོང་གིས་ད་ལྟའི་བཅའ་ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད། ད་ལྟ་བར་དུ་རོགས་དགེ་ལྡན་པའི་བཅའ་ཁྲིམས་དེ་ལག་བསྟར་བྱེད་ཀྱི་ཡོད་མ་རེད། བཅའ་ཁྲིམས་ནི་100%ནས་50%ཁོ་རང་ལག་བསྟར་བྱེད་ཀྱི་ཡོད་མ་རེད། ད་ལྟ་ཁ་པར་དང་ད་ག་རེ་ཨེ་ཕོན་ཡིན་ན་རེད། ག་རེ་ཡིན་ན་ད་ཨེ་པེ་ཌི་ཡིན་ན་རེད། ད་གློག་ཀླད་ཡིན་ན་རེད། ག་ཚད་ག་ཚད་ཅིག་ཉར་དགོས་རེད། དེ་ཚོ་རྩ་བ་ཉིད་ནས་ཉར་མ་བཅུག་ཟེར། སློབ་གཉེར་བྱེད་བཞིན་པ་དེ་ཚོ་རྩ་བ་ཉིད་ནས་ཉར་མ་བཅུག་ཟེར་རོགས་དགེ་ལྡན་པའི་བཅའ་ཁྲིམས་ནང་ལ་འདུག་བ། དེ་ག་ནང་གི་དགོན་སྡེ་སོ་སོའི་ནང་ལོགས་ལ་དཔེར་ན་བུད་མེད་དང་ཁྱིམ་པ་མི་ནག་ཟེར་གི་མ་རེད། ད་དེ་འདྲ་ཡི་དཔེ་ཞོག་པོ་དང་ཟླ་བ་ཟེར་རྩ་བ་ཉིད་ནས་བཞག་ཆོག་མེད་ཟེར་ནས་རོགས་དགེ་ལྡན་པའི་བཅའ་ཁྲིམས་ནང་ཡོད་རེད། ད་ལྟ་ལག་བསྟར་བྱེད་ཀྱི་ཡོད། ང་ཚོ་མཐོང་སྡོད་ཡ་དེ་རེད་བ། ཁྱེད་ཚོ་བཅའ་ཁྲིམས་ལོན་འགྲོ་བྱས་ནས་ཨ་ནི་ག་རེ་ཟེར་གི་རེད་པས། ད་དབུ་མའི་ལམ་ལ་འགྲོ་གི་རེད་ཟེར། ད་རང་བཙན་འགྲོ་མི་བཅུག་ཟེར་ཡ་ཕལ་ཆེར་དེ་འདྲ་བ་ཡིན་མེད་འགྲོ་ད། དེའི་ནང་ནས་བཀའ་སློབ་ག་རེ་གནང་གི་འདུག་ལབ་ན། སྐྱབས་མགོན་རིན་པོ་ཆེ་གདམས་བཞིན་པའི་ཆོལ་ཁ་གདམས་བཞིན་པའི་ཟེར་ནས་སྐད་ཆ་དེ་འདྲ་ཡིག་པའི་རྫ་ཆེན་པོ་དང་མགོ་མ་ཚོས་པ་དང་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། སྔ་མ་སྔ་མ་དུས་ཚོད་ཅིག་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གདམས་བཞིན་པའི་ལི་ཐང་ཨ་ཏ་གདམས་བཞིན་ཟེར་ཡ་གང་དུས་ཚོད་ཅིག་གདན་ས་ནང་ལོགས་ལ་ཡ་སྐད་ཆ་དེ་འདྲ་ཅིག་བྱོན་འདུག་བ། བྱོན་རེད་ཟེར་གྱི་འདུག་བ། ད་ང་ཚོ་དེ་སྐབས་སུ་དེ་ཡོད་མ་རེད། ཡིན་ན་ཡང་ག་རེ་ཟེར་གི་རེད། ད་ད་ལྟ་མཁན་རིན་པོ་ཆེ་གིས་ད་ག་རེ་གསུང་གི་འདུག་བ་ར། ཁྱོད་ཚོ་ཆོལ་ཁ་གདམས་བཞིན་པའི་རྒྱལ་བ་རིན་པོ་ཆེ་གདམས་བཞིན་པའི་ཟེར། ང་ཚོ་ནུས་པ་དེ་འདྲ་ཅིག་སླེབས་ཡོད་རེད་པས། དེ་འདྲ་ཅིག་བཀའ་སློབ་ག་རེ་ཞིག་གནང་དགོས་ཀྱི་ཡོད་རེད། བཀའ་སློབ་དེ་འདྲ་གནང་དུས་དངོས་གནས་དོགས་པ་ཟ་དགོས་ཡ་རེད་འདུག་ད་དངོས་གནས་དོགས་པ་ཟ་དགོས་ཡ་འདུག་དེ་འདྲའི་བཀའ་སློབ་གནང་དགོས་ཡ་ང་ཚོ་ནུས་པ་ཅིག་སླེབས་ཡོད་རེད་པས། ཆོལ་ཁ་གདམས་བཞིན་པའི་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་གདམས་བཞིན་ཟེར་སྐད་ཆ་དེ་ཚོ་ག་རེ་ལབ་དགོས་རེད་ད། དངོས་གནས་ནང་ཆོས་ག་རེ་ཟེར་གི་རེད། ཐུབ་བསྟན་ཐོགས་མེད་ཟེར་ཡ་འདྲ་བ་དང་ཨ་མ་བསྟེན་ཡོང་ཟེར་དེ་དེ་འདྲ་ཡི་བཤད་སྡོད་ཡ་སྐད་ཆ་དེ་སེ་ར་བྱེས་མཁན་རིན་པོ་ཆེ་གིས་ཏག་ཏག་བཤད་ཡོང་གི་འདུག་དེ་ག་རེ་བྱས་ནས། ཡང་མིན་ན་སེ་ར་བྱེས་མཁན་རིན་པོ་ཆེ་དེ་སྐད་ཆ་དེ་ཚོ་དྲིས། ཨ་མ་བསྟེན་ཡོང་སྐད་ཆ་དེ་ཚོ་དྲིས་ཞེ་པོ་ཅིག་ཉན་དགོས་ས་རེད། དེ་ཚོ་ཞེ་པོ་ཅིག་གོ་དགོས་ས་རེད། སྤྱི་འཐུས་གྲོས་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུས་སོང་ཟེར། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་སྤྱི་འཐུས་སུ་ཡོད་རེད། སྤེན་པ་ཚེ་རིང་ལགས་ཀྱིས་ད་ག་རེ་ལབ་དགོས་རེད། ཅིག་ཁ་གཏད་བཅག་ཟེར་གི་མི་འདུག་ཡིན་ནའི་དྲི་བ་བཏང་དེ་འདྲ་གི་དཔེ་བྱས་འོང་དུས། ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་དྲིས་ཀྱི་རྒྱལ་བ་རིན་པོ་ཆེ་མར་ཁ་ལ་ཁ་བྱས་ནས་ཁོ་རྒྱལ་བ་རིན་པོ་ཆེ་ཁ་གཏོང་ཡས་རེད། གཅིག་རེད་གཉིས་རེད་ད་ཟེར་ནས་བསྟན་པ་ཡར་འཕེལ་དེ་ཚོ་ལ་མ་ཉེས་ཁ་གཡོག་བཟོས་བཞག་རྒྱུ་རེད་མ་གཏོགས། དོན་དག་ངོ་མ་རྒྱལ་བ་རིན་པོ་ཆེ་ཁ་གཏོང་བཞག་ཡ་ཅིག་སྤྱི་འཐུས་གྲོས་ཚོགས་ནང་གི་སྤྱི་འཐུས་འདིས་ཁ་གཏོང་ཡོད་རེད་ཟེར་ནས་ག་རེ་ཟེར་གི་རེད་དེ། སྙན་ཅིག་ད་ལྟ་ཁྱོད་རང་ཚོ་གི་བསྟན་ད་ཡོད་མ་རེད། དོན་དག་དངོས་གནས་ཡོད་མ་རེད་ད། དེ་ཚོ་དྲིས་མཁན་པོ་རྣམ་པ་ཚོ་གི་མགོ་ཚོས་པ་བྱེད་དགོས་ས་རེད་མ་གཏོགས། ད་དངོས་གནས་དྲང་སེམས་ང་ཚོ་དེ་དགེ་ལུགས་པའི་ག་རེ་ཟེར་གི་རེད། གདན་ས་དེ་ཚོ་ནང་ལོགས་ལ་མགོ་མཁན་པོ་ནས་བཟུང་སྟེ་ད་ག་རེ་ཡིན་ན་ནང་ལོགས་ལ་དཔེ་ཆབ་སྲིད་ཀྱི་ད་ཁྱད་མཚར་བོ་དེ། མགོ་ཚོས་ན་འགྲིག་ཡོད་རེད་དེ། མགོ་མ་ཚོས་པའི་གི་ད་ཁྱད་མཚར་བོ་དེ་སླེབས་འོང་འདུག་པ། ད་ཅིག་མཁན་པོ་ཅིག་དེ་གི་ད་ལོ་རེ་རེ་གི་ལམ་རིམ་གསུང་ཆོས་གནང་དགོས་རེད། ད་དེ་འདྲའི་གི་ཆབ་སྲིད་ཁྲ་དེ་འདྲའི་གི་ག་རེ་ཟེར་གི་རེད། ཆབ་སྲིད་སྐད་ཆ་དེ་འདྲའི་བཤད་ཚར་དུས་གྲྭ་བ་མང་དུ་དངོས་གནས་དྲང་སེམས་ཅིག་མཐུན་མཐུན་དེ་མཐུན་ཚང་ཡོང་ཡ་དེ་དཔེ་མི་སྲིད་པའི་ཉེན་ཁ་ཆགས་དགོས་རེད་ད། ད་དེ་འདྲ་བྱས་ནས་གྲྭ་མང་མཉམ་དུ་ག་འདྲ་བྱས་ནས་ད་ཁྲི་འབྲེལ་ལམ་མཉམ་དུ་བལྟས་ནས་མུ་མཐུད་ནས་ག་འདྲ་བྱས་འགྲོ་དགོས་རེད། དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཉེན་ཁ་ཚ་བོ། ཆགས་ཡོད་པ་ཡིན་ཚུལ་ན་གདན་ས་ཁག་གི་མཁན་པོ་དང་ལས་སྣེ་སུ་འདྲ་ཅིག་ཡིན་པ་ཡིན་ན། ཆབ་སྲིད་ཀྱི་བཀའ་སློབ་དང་ཆབ་སྲིད་ཀྱི་སྐད་ཆ་ཆབ་སྲིད་ཀྱི་ལས་ཀ་རྩ་བ་ཉིད་ནས་གནང་ཡ་མི་འདུག་ཟེར་ངས་དཀོན་མཆོག་དངོས་གནས་རེ་བ་ཡིན། སོ་སོ་དགོན་པ་ནང་ལོགས་ལ་ཡ་ཅིག་ཆོས་ཕྱོགས་ཀྱི་ཐོག་ལ་འཛིན་སྐྱོང་སྤེལ་ས་ག་རེ་བྱེད་དགོས་ཀྱི་ཡོད་ན། དེ་ཤེས་མ་དེ་ཤེས་ནས་འགྲིག་གི་འདུག་བ། གཞན་མ་གཏོགས་ད་ད་ལྟ་དེ་འདྲ་ཡི་སེ་ར་བྱེས་མཁན་པོ་དངོས་གནས་དྲང་སང་ད་བཀའ་སློབ་དཔེ་མགོ་མ་ཚོས་པའི་དེ་འདྲའི་བཀའ་སློབ་དེ་འདྲའི་སོ་སོ་ཉན་ཡོང་དུས་དཔེ་ཧོན་ར་སོང་དགོས་དེ་འདྲ་འདུག་དེ་བར་དུ་ལ་ད་ལྟ་དེ་གི་རྙོག་དྲ་ག་རེ་ཟེར་གི་རེད། ཕར་ཕྱོགས་སྤྱི་འཐུས་ཕེབས་ཡོང་དུས་ ད་དེ་ཐོག་ལས་ཁོ་རང་ཚོ་ནང་ལོགས་ལ་ཏོག་ཙམ་འགྲིག་མ་རེད་ཞེས་ནས་དགེ་བཤེས་ཁ་མང་པོ་ཅིག་དགེ་བཤེས་དང་གྲྭ་མོ་ག་རེ་ཡིན་ན་ཁ་ཤས་ཡར་ལངས་ནས་འགྲོ་ཡོད་ས་རེད་བ། ད་དེ་ཚོ་ཐོག་ལ་མེད། ཨ་ནི་དོལ་རྒྱལ་སྐབས་སུ་རྙོག་དྲ་དང་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མི་བརྩི་གི་སྒེར་ལ་མ་སླེབས་བྱས་ནས་ཨ་ནི་དཔེ་འཇིགས་སྐུལ་བྱེད་ཡ་དང་ཞི་བདེ་གཏོང་ཡ་གི་འདྲ་མི་འདྲ་སྐད་ཆ་དེ་ཚོ་མ་བཤད་ཡོད་འདུག་བ་ད། གནས་སྐབས་དེ་འདྲ་ཅིག་སླེབས་དུས་ད་ན་སེ་ར་བྱེས་སྨད་གཉིས་ཀའི་ཞིག་རྒན་དམ་འོག་ཡིན་ན་ཡང་རྡོག་རྩ་གཅིག་ཏུ་བསྒྲིལ་ནས་ཡར་ལངས་ནས་མར་འགྲོ་མཁན་དེ་ཚོ་ཁྲིད་ཀྱི་ཆུ་ལངས་ནས་སྐད་ཆ་བཟོ་གི་རེད་མ་གཏོགས། ཡང་དེ་འདྲ་སླེབས་ཡོང་དུས་ནི་ཁོ་རང་ཚོ་ཕ་ཡུལ་བྱས་ནས་ལངས་ཕྱོགས་གཞན་པ་ཅིག་འགྲོ་བཞག་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡོད་མ། དེ་ཚོ་ཐོག་ལ་ངེས་པར་དུ་བསམ་བློ་གཏོང་དགོས་ཡ་ཞེ་དྲག་གལ་ཆེན་པོ་རེད། སེ་ར་བྱེས་མཁན་པོ་གི་ད་དེ་འདྲའི་སྐད་ཆ་དེ་ད་ལྟ་གི་སྐད་ཆ་རྙོག་དྲ་དེ་ཐོག་ལ་ཡ་དཔེ་དོལ་རྒྱལ་གི་དཔེ་རྙོག་དྲ་དང་ཨ་ནི་ག་རེ་ཟེར་གི་རེད་ད། ཨ་ནི་ཁྱོད་ཚོ་བླ་མ་བདག་ཡིན་པས་ཆོལ་ཁ་བདག་ཡིན་ཟེར་ཡ་འདྲ་བོ་དེ་འདྲའི་སྐད་ཆ་ཆ་ཚང་དུ་མ་མགོ་ཚོས་ལ་མ་ཚོས་པ་སྐད་ཆ་དཔེ་རྩ་ཆེན་པོ་དེ་འདྲ་ཆ་ཚང་དུ་མ་བཤད་ཡོད་འདུག་ད། རེད་བ། དེ་ཚོ་བྲིས་ཏེ་གྲྭ་མོ་གི་ངེས་པར་དུ་དགོངས་པ་ཡག་པོ་བཞེས་དགོས་ཡ། ཨ་ནི་གྲྭ་མོ་ངོས་ནས་ཡིན་ན་ཡང་ཚོར་བ་རྣོན་པོ་ཞེ་པོ་ཅིག་མ་བཞེས་པའི་ཐོག་ནས་དངོས་གནས་ག་རེ་ཟེར་གི་རེད། ཆབ་སྲིད་ལ་ཅིག་དོ་སྣང་བྱེད་དགོས་ན་ཆབ་སྲིད་ཀྱི་ཀླད་པ་ཡོད་པའི་ཐོག་ནས་བག་ལྷིང་བརྟན་སྲིང་ཟེར་ཡ་ཅིག་ཡོད་རེད། གཙོ་ཆེ་ཤོས་སོ་སོ་གདན་ས་དེ་ནང་ལོགས་ལ་མཐུན་སྒྲིལ་ཁྲིམས་གཙང་ཡོང་ཡ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་མ་གཏོགས། དུས་སང་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོའི་ངོས་ནས་རྦད་དེ་ཅིག་གདན་ས་ཁ་བྲལ་གཏོང་ཡ་གི་ལས་འགུལ། ལས་སྣེ་ནང་ལོགས་ལ་དཔེ་བྱས་ནས་ད་ལྟ་བར་དུ་བླ་ཆེན་དང་ད་ཅིག་གྲྭ་མོ་བར་ལོགས་ལ་ཡ་ཁ་བྲལ་གཏོང་ཡ་དང་དེ་འདྲའི་གི་དཔེ་ཅིག་ལས་འགུལ་རབ་དང་རིམ་པས་ད་སྤེལ་དང་སྤེལ་བཞིན་པ། སྐད་ཆ་བཤད་དང་བཤད་བཞིན་པ་རེད་འདུག་བ། དེ་ཚོ་དེ་འདྲའི་བྱུང་ཡོང་དུས་ད་གདན་ས་ཁག་གི་གྲྭ་མོ་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་སོ་སོའི་གི་གདན་ས་དེ་མཐུན་སྒྲིལ་ཁྲིམས་གཙང་ཡག་པོ་ཡོང་ཡ་ཅིག་ཡག་ལས་ཀྱི་སྣེ་མོ་དེ་ཚོའི་ངོས་ནས་ཡིན་ན་ཡང་ད་ད་ལྟ་ཛ་དྲག་པོ་ཆབ་སྲིད་མཁན་རིན་པོ་ཆེའི་བཀའ་སློབ་འདྲ་བོ་ད་དེ་འདྲའི་གི་གནང་མ་ཡོང་བ་ཡིན་ན་དངོས་གནས་ཏོག་ཙམ་བཟོད་བསྲན་དགའ་ཡང་དང་དུ་བྱེད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཁ་སང་ཁོང་རྣམ་པ་ཚོ་ཡར་ལངས་ནས་ཕེབས་ཡ་དེ་ཡང་ཏོག་ཙམ་དྲང་མོ་བཤད་ན་ཏོག་ཙམ་ནོར་འཁྲུལ་བཟོ་འདྲ་བོ་ཟེར་གི་མ་རེད། བཀའ་སློབ་དེ་འདྲ་ཅིག་གནང་འདུག་ཞེ་དྲག་ལངས་དགོས་དོན་ཡོད་མ་རེད། ད་ཡིན་ན་དྲི་བ་བཏང་ནས་ནི་དེ་འདྲ་བྱས་ནས་ཡ་ཁ་རྒྱལ་བ་རིན་པོ་ཆེ་ཁ་གཏོང་མཁན་སུ་རེད་ཟེར་བ། ཨ་ནི་དངོས་གནས་དེ་འདྲ་ཡ་དྲི་བ་བཏང་དེ་འདྲ་བྱས་ནས་ལྷོད་ལྷོད་བཞག་བཞག་ན་འགྲིག་ཡ་ཡ་གཞན་ནས་ཕེབས་དགོས་ཡ་འདྲ་བོ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་ཁ་ཤས་ཚོར་བ་རྣོན་པོ་དེ་འདྲ་ཏོག་ཙམ་རྙོག་དྲ་ཐོན་ཡོང་དུས་དེ་འདྲ་བྱུང་ཡོད་ས་རེད་བ། བྱས་ཙང་དེ་འདྲའི་ཐོག་ལ་ཡང་ད་གདན་ས་ཁག་གི་དངོས་གནས་དྲང་སྲོང་ཅིག་དགོན་སྡེ་གྲྭ་ཚང་བ་གཟབ་གཟབ་མ་བྱས་ན་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་བྲིས་ཀྱི་རྦད་དེ་ཁོ་རང་གདན་ས་ཟླ་སྒྲིལ་ཕུ་སྒྲིལ་གཏོང་བྱས་ནས་ཁ་བྲལ་གཏོང་ཡང་ད་སྔ་མ་ཡིན་ན་ཡང་དེ་འདྲའི་ལས་འགུལ་སྤེལ་ཡོད་རེད་ཟེར་གྱི་ཡོད་རེད། ད་ལྟ་ཡིན་ན་ཡང་མུ་མཐུད་ལ་དེ་འདྲའི་གི་ད་སྤེལ་དང་སྤེལ་བཞིན་པ་དང་ལངས་ཕྱོགས་དེ་འདྲ་ཅིག་ལ་ད་འགྲོ་ཡ་ཆགས་ཀྱི་བསྟན་གྱི་འདུག་རེད་བ། དེ་ཚོ་འགྲོ་དུས་ངེས་པར་དུ་ད་གཟབ་གཟབ་བཟོ་དགོས་ཡ། དངོས་གནས་དྲང་ས་རེད་ཤག་ད་ངས་ཡང་ནས་ཡང་དུ་གསོལ་འདེབས་བྱེད་ཡ་ལ་གདན་ས་གྲྭ་ཚང་ཁག་གི་མཁན་པོ་རྣམ་པ་ཚོའི་ངོས་ནས། སོ་སོའི་ངོས་ནས་མཐོང་ཡ་ལ་ཡ་དངོས་གནས་ཀྱི་ཆབ་སྲིད་ཀྱི་ཐོག་ལ་དེ་ཅིག་མགོ་མ་ཚོས་ན་སྐད་ཆ་དེ་རྩ་བ་ཉིད་ནས་བཤད་ཡ་མི་འདུག་ཟེར་ད། དངོས་གནས་ཡིན་ད། སོ་སོ་དྲང་མོ་དྲང་རྐྱང་སོ་དྲང་བདེན་གྱི་ལམ་ལ་ཞིག་ཆོས་འཆད་ཉན་དང་། དགོན་པ་གྲྭ་ཚང་འཛིན་སྐྱོང་སྤེལ་གསུམ་གྱི་ཐོག་ལ་བཀའ་སློབ་ག་རེ་གནང་དགོས་ཡོད་ན་ད་ག་རང་མ་གནང་ནས། གདན་ས་གྲྭ་ཚང་ཡར་རྒྱས་ག་རེ་གཏོང་དགོས་འདུག་དུས་རབས་དང་མཐུན་པའི་གི་དཔེ། བཀའ་སློབ་གནང་མཁན་དགེ་བཤེས་གསོ་སྐྱོང་ག་རེ་བྱེད་དགོས་འདུག་ནང་ཆོས་ངོ་སྤྲོད་བྱེད་མཁན་དཔེ་དེང་རབས་དང་མཐུན་པ། གསོ་སྐྱོང་བྱེད་ཡ་དང་དེ་འདྲའི་གི་ཅིག་གདན་ས་གྲྭ་ཚང་ལ་ཡ་མཁན་པོ་དེ་ཚོ་ལ་དེ་འདྲའི་མི་འདུག་བ། དེ་འདྲའི་ག་རེ་བྱེད་དགོས་འདུག་དེང་རབས་དང་མཐུན་པའི་གི་དཔེ་ནང་ཆོས་ངོ་སྤྲོད་བྱེད་མཁན་དགེ་བཤེས་བཀའ་སློབ་གནང་སྟངས་དཔེ་དེ་འདྲའི་གི་ཅིག་གསོ་སྐྱོང་བྱེད་ཡ་ཡོད་རེད་བ། ད་བསླབ་པ་སློབ་གཉེར་ཐོག་ལ་ཡིན་ན་ཡང་དཔེ་དེང་རབས་དང་མཐུན་པའི་གི་ག་རེ་བྱེད་དགོས་འདུག་རེད་བ། དེ་འདྲའི་གི་ཐོག་ལ་ཅིག་ད་དུས་རབས་དང་མཐུན་པ་ལོ་རེ་ནས་ལོ་རེ་འགྱུར་བ་འགྲོ་གི་ཡོད་རེད། དེ་འགྱུར་བ་གཏོང་ཡ་ག་རེ་བྱེད་དགོས་འདུག་དེ་འདྲའི་གི་ཐོག་ལ་དགོངས་པ་བཞེས། དེ་འདྲའི་ཐོག་ལ་བཀའ་སློབ་གནང་། དེ་འདྲའི་ཐོག་ལ་ཕྱག་ལས་གནང་ནས་འགྲོ་དགོས་ཡ་རེད་ཤག་ད་ད་ལྟ་བར་དུ་སྔ་མ་ནས་ད་ག་རེ་འགྲོ་སྟངས་དེ་རེད་མ་གཏོགས་དེ་འདྲའི་ཐོག་ལ་འགྱུར་བ་གཏོང་ཡ་དང་བསམ་བློ་ཡི་འཁོར་མཁན་དང་བྱེད་ཐུབ་མཁན་ཅིག་མི་འདུག་བ། མཁན་པོ་ཡིན་ན་ག་རེ་ཡིན་ན་སྔོན་མ་ད་ག་རང་ག་རེ་ཡིན་ན་དེ་མ་ཁུན་ཆོད་ཆོད་དེ་ཐ་ལ་མ་ཐ་ལ་བྱེད། དེ་ནས་དེ་ཐོག་ནས་དུས་སོང་མཁན་པོ་དེ་ཚོ་མང་ཆེ་གིས་ད་དགུང་ལོ་ཆུང་ཆུང་འདྲ་བོ་སྔ་མ་སྦ་ས་རྒན་རྣམ་པ་ནང་བཞིན་གྱི་ལྷག་བསམ་དང་དྲང་བདེན་དེ་འདྲའི་ཁ་བོ་ཆགས་ཀྱི་འདུག་ད་དེ་སོང་དགུང་ལོ་ཆུང་ཆུང་དེ་ཚོ་སླེབས་ཡོང་དུས་ཨ་ནི་ཅིག་ཆབ་སྲིད་ཀྱི་ཐོག་ལ་ག་ས་ག་ལ་ཅིག་ལག་པ་འཆང་བའི་བཟོ་འདྲ་བ་དང་ཅིག་སྐད་ཆ་བཤད་འོང་བའི་བཟོ་འདྲ་བ་ཅིག་ད་ཁོང་རྣམ་པ་ཚོ་དུས་ལ་ཡ་དངོས་གནས་དྲང་སྲོང་སླེབས་ཡོད་རེད་ཟེར་ཡ་ངས་བཤད་ཕོད་ཡ་གལ་མེད་དེ། ཡིན་ན་ཡང་ད་དེ་འདྲ་མང་པོ་སླེབས་ཡོང་གི་འདུག་ད་དེ་ཚོ་ཁྲོད་ལ་དགོངས་པ་བཞེས་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་ཤག་འདུག་དྲང་མོ་ངོས་ནས་ན་གཟབ་གཟབ་བྱས་ནས་ད། དངོས་གནས་རྣམ་དཔྱོད་ལྡན་པའི་ཐོག་ནས་ཚོགས་འདུ་ཚོགས་པ་ཡིན་ན་གང་ག་གི་བསམ་ཚུལ་ཡོད་པ་བསམ་ཚུལ་བསྟན་ཐུབ་ཡ་བྱེད་དགོས་འདུག་མ་གཏོགས། ད་ང་ཚོ་སྔོན་མ་སྦ་ས་རྒན་རྣམ་པ་གི་དབུ་ཁྲིད་དུས་སྐབས་སུ་རྩ་བ་ཉིད་ནས་འདྲ་གི་མི་འདུག་སྔོན་མ་སྦ་ས་རྒན་རྣམ་པ་ཚོ་དབུ་ཁྲིད་དུས་དུས་ཚོད་དེ་ལ་ཡ། ད་དངོས་གནས་བསམ་ཚུལ་བསྟན་ཚོགས་འདུ་ཅིག་ཚོགས་པ་ཡིན་ན་སྦ་ས་རྒན་དང་མཁན་པོ་དང་དགེ་བསྐོས་དང་ཁོང་རྣམ་པ་ཚོ་གི་ཅིག་གསུངས་བསམ་ཚུལ་གསུངས་ནས་ཨ་ནི་མང་ཆེ་གིས་ད་དེ་འདྲ་རེད་རེད་ཟེར་ནས་མགོ་གཡུག་ནས་ལག་པ་བཀྱག་འགྲོ་བཞག་ནས་འགྲོ་བཞག་གི་ཡོད་རེད། དེ་འགྲོ་བཞག་པ་ཡིན་ན་ཡང་ཁོང་རྣམ་པ་ཚོ་གི་དཔེ་ལྷག་བསམ་དང་ལྷད་མེད་ཀྱི་ཅིག་གྲྭ་ས་གྲྭ་ཚང་ལ་བརྩེ་སེམས་དང་གྲྭ་མང་ལ་བརྩེ་སེམས་ལྷད་མེད་པའི་གི་དེ་འདྲ་ཡོད་པའི་ཕྱག་ལས་གནང་ཡོད་ཙང་ནི་རྙོག་དྲ་ལ་ཞེ་དྲག་སྐད་བྱུང་གི་ཡོད་མ་རེད། ད་དུས་སང་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་ཚོགས་འདུ་ཚོགས་ཅིག་འགན་འདུ་ཤི་ལས་དམངས་ཀྱི་ཅིག་ཚོགས་འདུ་ག་འདྲ་ཚོགས་ཡོད་ན་གང་ག་གི་འགན་ལེན་ཆ་ཤས་ལེན། འགྲིག་ན་འགྲིག་མ་འགྲིག་ན་མ་འགྲིག་ཁ་ཐུག་ཁ་ཐུག་ཅིག་དགག་པ་རྒྱག་ཐུབ་ཡ་དང་བཤད་ཐུབ་ཡ་བྱེད་དགོས་ཀྱི་འདུག་མ་གཏོགས། ད་འདི་འདྲའི་ཞིག་ང་ཚོ་མུ་མཐུད་སོང་བ་ཡིན་ན། ལས་སྣེ་རེ་ཟུང་ཅིག་ག་རེ་ཡིན་ན། ཆབ་སྲིད་ནག་པོ་ཞིག་འཁྲབ་ན་དཔེ་གསལ་ས་རེད་ད། ཡིན་ན་ངས་ད་ལྟ་ཆབ་སྲིད་འཁྲབ་གི་འདུག་གསལ་གི་མེད། འོ་དེ་འདྲ་ཅིག་ངས་ད་རིང་ཞུ་འདོད་བྱུང་སོང་རེད་བ། ང་གཙོ་ཆེ་ཤོས་དོགས་པ་དེ་ག་རེ་ཟ་གི་རེད་ལབ་པ་ཡིན་ན། སེ་ར་བྱེས་སྨད་གཉིས་ཀྱི་མཁན་པོ་དྲང་མོ་ལ་ཡ་ཚུར་ཡོང་ལ་དཔེ་བཀའ་སློབ་གནང་ཡ་དེ། སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་རྣམ་པ་ཚོ་གི་སྐར་མ་གཅིག་ནང་ལོགས་ལ་དཔེ་ལག་པ་ནང་ག་འདྲ་བྱས་ནས་རག་འགྲོ་གི་རེད། མཁན་པོ་རྣམ་པ་ཚོ་གི་ཁོང་ཚོས་དེ་གྲ་སྒྲིག་བྱས་ནས་འདུག་ཟེར་ནས་ཕུལ་བ་རེད་པས། ཡང་ན་འོག་ལ་རྐུན་མ་བརྒྱབ་ནས་དེ་འདྲ་བྱས་པ་རེད། དེ་འདྲ་བྱས་པ་ཡིན་ན་མ་འོངས་པ་ལ་ཡ། གྲྭ་ས་གྲྭ་ཚང་ད་སྔོན་མ་ཡིན་ནང་བཞིན་གྱི་དཔེ་ཚོགས་འདུ་རབ་དང་རིམ་པས་གྲྭ་ས་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་ཚོགས་འདུ་ཚོགས་ཡོད་རེད། ཚོགས་འདུ་དེ་འདྲ་ཚོགས་འདུ་འགྲིག་དང་མ་འགྲིག་དེ་འདྲ་གི་ཅིག་ཁ་རྩོད་སྣ་རྩོད་རྒྱག་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་དེ་འདྲ་མང་པོ་སླེབས་ཡོད་རེད། དགེ་བསྐོས་མ་ཚོགས་བརྡ་གཏོང་ཡ་དང་མཁན་པོ་གི་མ་བཀའ་སློབ་གནང་ཡ་ཚོགས་བརྡ་གཏོང་ཡ་འདྲ་མི་འདྲ་ཡོད་རེད་ད། ད་དེ་ཚོ་གང་ག་རེ་སྐུལ་འདྲ་བྱས་ནས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་དེ་འདྲ་ད་ཆགས་ཡོད་ན། ད་ང་རང་ཚོ་གནས་བབ་ག་རེ་ཅིག་ཆགས་ཡོད་རེད། ཡང་མིན་ན་ད་ལྟ་དེ་ཚོ་མཁན་རིན་པོ་ཆེ་དེ་ཚོ་གི་གནང་བ་ཡོད་པའི་ཐོག་ནས་ཁོང་ཚོས་གི་དེ་འདྲ་བྱས་ནས་སྐུ་ངོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་རྩིས་སྤྲད་བྱས་པ་རེད་པ། ག་རེ་རེད། རེད་བ། འོ་དེ་ཚོ་ཅིག་དགོངས་པ་བཞེས་དགོས་ཡ་དང་། ཨ་ནི་སེ་ར་བྱེས་མཁན་པོ་བཀའ་སློབ་གནང་ཡ་དེ་དངོས་གནས་དྲང་ས་གི་དཔེ་ཛ་དྲག་པོ་རེད་འདུག་བསམ་སོང་། སོ་སོ་ངོས་ནས་དཔེ་ཉེན་ཁ་ཚ་བོ་འདྲ་བོ་ཞིག་མཐོང་སོང་། ཁོང་རྣམ་པ་དེ་ངས་བཤད་སྟངས་མ་བརྒྱུད་རིམ་ལྟ་བ་འདི། ཆབ་སྲིད་སྤྱི་ཡོངས་དང་སྒྲོམ་གཞི་དང་། ཅིག་དེ་འདྲའི་བསམ་བློ་གཏོང་ཐུབ་མཁན་དང་མགོ་ཚོས་མཁན་ཅིག་ང་མཁྱེན་མཁན་ཅིག་རེད་འདུག་བསམ་སོང་། སོ་སོ་དྲན་མ་སོང་། དྲང་མོ་བཤད་གི་རེད་བ། རེད་བ། དཔེ་མི་སྲིད་པའི་རྒྱལ་བ་རིན་པོ་ཆེ་བཀའ་སློབ་བསྐུལ་ཡོད། ད་ནམ་རྒྱུན་ཐུབ་བསྟན་ཐོགས་མེད་དང་། ཨ་མ་བསྟན་ཡོང་ཟེར་མཁན་ཅིག་འདུག་ཨ། སྤེན་པ་ཚེ་རིང་རྒྱབ་སྐྱོར་དེ་ཚོ་ཅིག་སྐད་ཆ་བཤད་སྟངས་དེ་ད་ག་རང་བཤད་འོ་འདུག་བ། ཁོ་རང་ད་ལྟ་བློན་ལོང་ཁོ་རང་གི་སྒྲིག་སྐད་ཆ་བཤད་དུས་ཡར་ལངས་ནས་མར་འགྲོ་བཞག་དུས་དགེ་བཤེས་དེ་ཚོ་ད་དྲང་མོ་ག་རེ་འགྲོ་ཡིན་ན་ཅིག་འགྲོ་མཁན་དེ་ཚོ་བློན་ལོང་ཡོང་དུས། ཨ་ནི་དེ་ཚོ་ལ་དཔེ་རྒྱལ་བ་རིན་པོ་ཆེ་མཚན་དེ་མ་འཁྱེར་བ་ཟེར་ནས་མར་མནན་ཡ་ཅིག་ཡོད་རེད་བ་ད། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བཀའ་བརྩི། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ཅིག་བཤད་གི་མ་རེད། ཁྱོད་ཚོ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ཕལ་ཆེར་100་200་ཅིག་འབོད་བྱུང་དུས་ད་སྐད་བཀའ་སློབ་དེ་ནང་། རྒྱལ་བ་རིན་པོ་ཆེ་བཀའ་བརྩིས་ནས་སེ་ར་བྱེས་དང་སྨད་དང་ད་ལྟ་བར་དུ་དོལ་རྒྱལ་ལ་ཡ་ཁ་གཏད་བཅག་བསྡད་མཁན་དེ་ཚོ་དྲི་མོ་བྱེད་རྒྱུ་དེ་ཚོ་པ་ད་ལྟ་ཉམས་ཞིབ་བྱེད་དུས་སུ་རེད། དགེ་འདུན་དགེ་སྒྲོན་བར་ལ་ཁ་བྲལ་འགྲོ་ཡ། གྲྭ་ཚང་ཁོ་རང་དུམ་བུ་གཉིས་ཆགས་ཡ། དེ་ཚོ་དྲི་གང་ག་ང་ཚོ་སྔོན་མ་དེ་འདྲའི་གི་ལས་འགུལ་ར་མང་པོ་སྤེལ་བྱས་ནས་དེ་འདྲའི་ང་ཚོ་ཆགས་ཡོད་བ། དེ་ཚོ་གདོང་ལེན་བྱས། དེ་ཚོ་དྲི་ཡོད། རྒྱལ་བ་རིན་པོ་ཆེ་བཀའ་བརྩིས་ནས་གདོང་ལེན་བྱས་རེད་བ། གྲྭ་པ་མང་ཆ་ཚང་གི་དེ་འདྲའི་གདོང་ལེན་མ་བྱས་ན་ག་རེ་བྱས་ཡོད། མི་གཅིག་གཉིས་ཀྱིས། ཁོང་ཚོས་ཆ་ཚང་ཕྱིར་བསྡུ་གཏོང་བྱ་ཡ་མེད་བ། ཡང་མིན་ཁོང་ཚོས་ཆ་ཚང་ཕྱིར་བསྡུ་གཏོང་ཡ་ཡིན་པས། འོ་དེ་འདྲའི་དངོས་གནས་དྲང་ས་མཁན་རིན་པོ་ཆེ་སྐད་ཆ་བཤད་སྟངས་དེ་སྤེན་པ་ཚེ་རིང་རྒྱབ་སྐྱོར་བའི་ད་ལྟ་དར་ནག་ཚོགས་པ་ཟེར་གི་འདུག་དེ་ཚོ་ཡི་ཨ་མ་བསྟན་ཡོང་སྐད་ཆ་བཤད་སྟངས་དེ་གཅིག་པ་གཅིག་རྐྱང་བཤད་གི་འདུག་བ། སོ་སོ་མི་དགའ། སོ་སོ་རྣ་བ་མི་འགྲོ། ད་སོ་སོ་དེ་ལས་མེད། ཁོ་ལ་ནག་པོ་བཟོ་ཡ་དང་ཁོ་ལ་ཁ་གཏད་བཅག་ཡ་དེ། དཔེ་རྒྱུ་མཚན་དང་གནས་ལུགས་ལྡན་པའི་ཐོག་ལ་སྐད་ཆ་བཤད་ཡ་མེད་ཡོང་དུས་རྒྱལ་བ་རིན་པོ་ཆེ་མཚན་དེ་མར་འཁྱེར་བ་བྱས་ནས། ད་དེ་འདྲ་ཡི་ཚོགས་འདུའི་ནང་ནས་ཁོ་རང་ཚོ་འདོད་པ་མ་ཁེངས་ནས་ཡར་ལངས་ནས་ཕེབས་མཁན་དེ་ཚོ་དྲིས་ལ་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མ་རེད་ད། རྒྱལ་བ་རིན་པོ་ཆེ་བཀའ་བརྩི་མཁན་མ་རེད་ད་ཟེར་ནས། སྐད་ཆ་དེ་འདྲ་བཤད་ན་དངོས་གནས་ང་ཧ་སང་ཡག་པའི་གད་མོ་ཤོར་བ་དེ་འདྲ་ཆགས་སོང་ད། དེ་འདྲའི་ཁོ་ཚོ་སྐད་ཆ་དེ་དཔེ་ཤོད་བཞག་ཡ་ནོ་གི་ག་རེ་བྱས་ནས་སླེབས་ཡོང་ཡོད་རེད་དེ་འདྲའི། སྤྱི་ཚོགས་ནང་ལ་ང་ཚོ་ད་ལྟ་དེ་འདྲ་བྱས་ཡོད་རེད། སྤེན་པ་ཚེ་རིང་རྒྱབ་སྐྱོར་བ་དེ་ཚོ་གནས་ལུགས་དང་རྒྱུ་མཚན་སྒྲོན་ཡ་མེད་ཡོང་དུས་ཁོ་རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན་དང་ཁོ་གཅིག་རྒྱལ་བ་རིན་པོ་ཆེ་གཅིག་གཅིག་རེད་ད། ཁོ་རྒྱལ་བ་རིན་པོ་ཆེ་གཉིས་གཉིས་རེད་ད་ཟེར་མཁན་དེ་འདྲ་བྱས་ནས་མི་ནག་པོ་བྱེད་ཡག་གི་ཐབས་ཤེས་གཏོང་གི་འདུག་ད་ད་ལྟ་སེ་ར་བྱེས་མཁན་རིན་པོ་ཆེ་བཀའ་སློབ་དེ་ད་ག་རང་གཏོང་གི་འདུག་ཚོགས་འདུ་དེ་ནང་ལ་འདོད་པ་མ་ཁེངས་ནས་ཡར་ལངས་ནས་འགྲོ་ཡོང་དུས་ཁོ་ཚོ་རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན། རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་ནས་ག་རེ་བྱེད་ཡིན་ཟེར་ནས་ཨ་ནི་དོལ་རྒྱལ་གྱི་རྙོག་དྲ་དང་དེ་ཚོ་གང་ག་ཡར་སློང་བྱས་ནས་ཨ་ནི་སྐད་ཆ་དེ་མར་བཤད་ཡོང་འདུག་ཐབས་སྐྱོ་བོ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ག་རེ་ཟེར་གི་རེད། དེ་འདྲའི་སྤོ་ལགས་རྨོ་ལགས་ཁ་ཤས་དེ་འདྲ་ཡོད་རེད་པ། ཅིག་ཅིག་བློན་ལོང་བ་ཅིག་མི་རེད་འོང་དེ་ནི་དཔེ་བསྡུར་ངེས་ཚེ་ག་རེ་ཡག་བཤད་ག་རེ་ཡིན་ན་ཡག་བཤད་འོང་ངེས་འདྲ་བོ་ཅིག་བཤད་ཀྱི་རེད་བ། དེ་སོ་འདྲ་བོ་བྱས་ནས་དཔེ་བཀའ་སློབ་དེ་དེ་འདྲ་ཅིག་འདུག་བ། ཁྱོད་ཚོ་ཆོ་ག་སྡང་ཞིང་འདི་ཚོ་བླ་མ་སྡང་ཞིང་ཟེར་ཡ་འདྲ་བོ་དང་། ཨ་ནི་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བཀའ་མི་བརྩི་མཁན་རེད་ཟེར་ཡ་འདྲ་བོ། དེ་འདྲའི་བར་རྒྱལ་བ་རིན་པོ་ཆེ་མཚན་ཁོ་རང་རྦད་དེ་ཚོགས་འདུ་དང་། གྲྭ་ས་གྲྭ་ཚང་གི་ཁོ་རང་འདོད་པ་ཁེངས་མ་ཁེངས་ཚོགས་འདུ་ཚོགས་ལས་སྣེ་སུ་ཡིན་ན་ཅིག་སྐད་ཆ་བཤད་ཡོང་དུས་འདོད་པ་མ་ཁེངས་ན་སོ་སོ་འདོད་པ་ཁེངས་མ་སོང་ཟེར་ཡག་ངོས་ལེན་བྱེད་དུས་ཚོད་དུས་རབས་21པ་སླེབས་ཚར་རེད། ད་སྔོན་མ་ནང་བཞིན་བཀས་བཀོད་རྒྱུད་འཛིན་གྱི་ལམ་ལུགས་མ་རེད་བ། འདོད་པ་མ་ཁེངས་ཟེར་ནས་ཡར་ལངས་འགྲོ་ཆོག་གི་ཡོད་རེད། ཡར་སྐད་ཆ་བཤད་ན་དྲི་བ་གཏོང་ན་གཏོང་ཡ་དུས་ཚོད་ད་དུས་ཚོད་དེ་འདྲ་སླེབས་ཚར་རེད་ད། དེ་འདྲའི་སླེབས་ཚར་བ་དེ་ལ་ཡ་ད་དེ་འདྲའི་བྱས་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་དེ་མར་བེད་སྤྱོད་པོ་བཏང་བྱས་ནས་ཨ་ནི་པའི་དོལ་རྒྱལ་གྱི་རྙོག་དྲ་དང་ད་ཆོ་ག་གི་མིང་དང་། ཆོ་ག་སྡང་ཞིང་དུ་བླ་མ་སྡང་ཞིང་ཟེར་ཡ་འདྲ་བོ་ཅིག་མིང་འདྲ་མི་འདྲ་སྤེལ་བྱས་ནས། ག་རེ་ཟེར་སྨྱོན་པའི་ལག་ལ་རལ་གྲི་བཞག་ཟེར་ན་ད་ག་ས་ག་ལ་གཡུག་རེད་ཟེར་ཡ་ཅོ་ར་དེ་ནང་བཞིན་བྱས་ཟེར་ནས་སྤེལ་ནས། སྐད་ཆ་དེ་མར་བཤད་བྱས་ནས་སྤེལ་ནས། དེ་འདྲ་བྱས་འོ་ད་དེ་ང་དངོས་གནས་ཡ་མཚན་པོ་ཞུ་བྱུང་སོང་ད། དྲང་མོ་ངོས་ནས་ན་ད་ག་ནང་བཞིན་གྱི་ཅིག་ཡར་གདོང་ལེན་བྱེད་སྟངས་དང་སྐད་ཆ་བཤད་སྟངས་དང་ལས་འགུལ་སྤེལ་སྟངས་དེ། བློ་གཟུ་བོར་གནས་པ་བག་ལེན་བསྟན་སྲུང་ཡོད་པའི་ཐོག་ནས་བྱེད་དགོས་ཀྱི་རེད་མ་གཏོགས་འོ་ཡར་ལངས་ནས་ཕེབས་མཁན་རྣམ་པ་ཚོའི་ངོས་ལ་ཅིག་ དེ་འདྲ་ཞིག་བྱས་ནས་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་གཏོང་ནས་པའི་གཉའ་གནོན་བྱས་ཟེར་མ་རེད། དེ་འདྲ་བྱས་ཡོང་དུས་ཡང་ཁོང་ཚོ་ལ་དཔེ་གདོང་བསུ་བྱེད་ཡ་འདྲ་བོ་དང་ཁོང་ཚོ་ལ་ཡ་ག་རེ་ཟེར་གི་རེད། ཅིག་འགྲིག་མ་སོང་ཟེར་ཡ་འདྲ་བོ་སྐྱོན་བརྗོད་བྱེད་ཡ་དེ་འདྲ་བྱས་ན་རྩ་བ་ཉིད་ནས་རྡོག་རྩ་གཅིག་སྒྲིལ་བྱས་ན་བྱས་མྱོང་དང་ག་དུས་ཡིན་ན་ཁོ་རང་ད་ག་རང་ཅིག་བྱེད་དགོས་ཡ་གལ་ཆེན་པོ་རེད། དེ་གནས་ལུགས་རྒྱུ་མཚན་ཡོད་པའི་ཐོག་ནས་རེད། དེ་བདེན་པ་སེལ་འདུག་དེ་ལྟ་དགོས་ཀྱི་རེད་མ་གཏོགས་རྗེས་སུ་གི་རྒྱལ་བ་རིན་པོ་ཆེ་མཚན་བེད་སྤྱོད་གཏོང་ནས་ནག་པོ་བྱེད་ཡ་དང་གཉའ་གནོན་བྱེད་ཡ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། གནས་ལུགས་རྒྱུ་མཚན་ག་རེ་འདུག་མི་ཤེས་རབ་དང་རྣམ་དཔྱོད་ཡོད་མེད་དེ་སོ་སོ་བློས་ལངས་ནས་པས་ངག་ལངས་ནས་སོ་སོ་མ་འགྲིག་པའི་དུས་ཚོད་དེ་ལ་ཡ་སྐད་ཆ་གནས་ལུགས་རྒྱུ་མཚན་ལྡན་པའི་ཐོག་ནས་སྐད་ཆ་བཤད་མཁན་ཡིན་ན་མི་རབ་ཏུ་ཕྱུག་ཟེར་བརྩི་གི་ཡོད་ར། དེ་འདྲའི་མ་ཡིན་པ་ཞིག་ད་ལྟ་མཁན་རིན་པོ་ཆེ་བཀའ་སློབ་སོ་སོ་པའི་བློས་ལངས་ཨ་ནི་སོ་སོ་གི་མ་གཅིག་དེ་ཚོ་གནས་གི་ཡོང་དུས་རྒྱུ་མཚན་གཞན་པ་ཞིག་ར་འགྲོ་བ་མེད་ཡོང་དུས་ནི་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ནས་པའི་མཚན་དེ་བེད་སྤྱོད་གཏོང་བྱས་ནས་མ་གནས་ནས་ཨ་ནི་དོལ་རྒྱལ་སྐབས་སུ་རྙོག་དྲ་འདུག་ས་གང་ག་ཡག་ཁེགས་བྱས་ནས་དེ་ནས་མ་གནས་ཡོང་ཡ་ཞིག་འདུག་དེ་རྒྱུ་མཚན་གནས་ལུགས་ལྡན་པའི་སྐད་ཆ་རྩ་བ་ཉིད་ནས་མ་རེད། འོ་དྲང་མོ་ངོས་ནས་ཡིན་ན་ཡང་། འོ་དེ་ཐུག་ད་ག་རང་ཡིན་དགོངས་པ་བཞེས་ཐུབ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཟེར་ནས་ད། ད་དེ་འདྲ་ཅིག་ཞུས་ནས་ངས་ད་ནི་མཚམས་བཞག་ཡ་སྤྱིར་བཏང་ད་ཞུ་དགོས་ཡ་མང་པོ་ཞིག་འདུག་རེད་བ། ད་རེས་གནས་སྐབས་དེ་འདྲ་ཅིག་ལས་ཨ་ནི་ངས་ཞུས་ནས་འདུག་མཚམས་བཞག་བཞག་ཡིན། ཨ་ནི་ཐུགས་རྗེ་ཆེ། ད་སྐད་ཆ་འདི་སེ་ར་བྱེས་སྨད་ཀྱི་དངོས་གནས་དྲང་ས་མཁན་རིན་པོ་ཆེ་འཕྲོད་ཐུབ་པ་ན་འཕྲོད་ཐུབ་པ་ཅིག་གནང་རོགས་ཞེས་ཞུ་ཡ་ཡིན།